སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླང་དོར་བཀའ་སློབ་བཀའ་དྲིན་སྩལ་རྒྱུ། ཨོ་ཡ། ད་དེ་རེད། ཨ་ད་ནོར་གླིང་གི་ད་ག་ད་ཅིག་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ད་ལས་འགུལ་མང་པོ་ཅིག་སྒྲུབ་བསྡད་མཁན་གྱི་ད་རྟེན་གཞི་ཟེར་བ་རེད། ད་ཚོགས་པ་དེ་ཨ་ནི་དེ་རིང་ད་ག་ཚོད་ཟེར་ལོ་21ཟེར་བའི་ལོ་20འཁོར་བའི་དུས་དྲན་བྱས་ད་འདུག་གནང་བ་རེད། ཨ་ནི་ད་དང་པོ་དེ་གཅིག་ལོ་ཡུན་འདི་ཡི་རིང་ལ་ཡ་ད་ཨ་ནི་སྐལ་བཟང་ཡེ་ཤེས་ལགས་ཁྱེད་རང་བཟའ་ཚོ་གཉིས་ཀྱིས་ད་ན་རྒས་འགྲོ་གི་ཡོད་རེད། ལུས་པོ་ཡི་ཕ་གི་ད་གཅོང་ཅན་རུ་ཆགས་བྱས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཧུར་ཐག་པ་ད་དེ་སྔ་ད་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་སྒྲིག་འཛུགས་ནང་རེད། ད་ལས་ཀ་ལོ་མང་པོ་བྱས་པ་རེད། ཧུར་ཐག་པ་ད་བྱས་སོང་། ཨེ་ད་དེའི་གཤམ་འོག་གི་ལས་རིགས་སྡེ་ཚན་སོ་སོའི་ནང་ལོགས་ལ་ཁྱེད་རང་ཚོ་འགན་འཁྱེར་མཁན་ཚོས་ཧུར་ཐག་པ་ད་བྱས་པ་རེད། དེ་བཞིན་འདི་ནང་སློབ་སྦྱོང་བྱེད་མཁན་ཅིག་ཁྱེད་རང་ཚོས་ཚང་མ་ལོག་དངོས་གནས་དཔེ་སེམས་ཤུགས་རུ་སྐྱེད་བྱས་ཨེ་ནི་ཧུར་ཐག་པ་ད་བྱས་པ་ཡིན་དུས། ཁྱེད་རང་ཚོ་དང་འགོ་ལས་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་ད་ང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་ཅིག་ཕལ་ཆེར་ཅིག་མི་འདྲ་བ་རུ་ཅིག་ཨེ་ནི་སོ་སོའི་མི་རིགས་ཨེ་ནི་རིག་གཞུང་གོམས་གཤིས་དེ་གི་རིགས་ཕ་གི་རྒྱུན་འཛིན་ཙམ་བྱས་པ་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་སྤྱི་ལ་ཡིན་ནའི་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཡག་གི་ཅིག་ག་རེ་ལེགས་སྐྱེས་ཟེར་ནས་མི་འདུག་དེ་འདྲ་ཅིག་ང་ཚོ་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེའི་ནང་ལ་ཡ་ད་གའི་ཨ་ད་སྒྲིག་འཛུགས་འདི་གའི་བྱས་རྗེས་ངེས་ཅན་བཞག་ཡོད་རེད། དེ་རྗེས་སུ་ཡི་རང་བྱེད་ཡ་བྱས། ཨེ་ནི་དེ་འདྲའི་གི་ད་བྱས་རྗེས་དེ་འཇོག་མཁན་གྱི་གྲས་ད་མང་པོ་ཅིག་ད་མིང་ཙམ་ཞིག་ལྷག་པ་མ་གཏོགས་འདས་གྲོངས་ཟིན་པ་རེད། ང་དེ་ཡང་རྟག་པར་དེ་དྲན་ཡོང་གི། ཁ་སང་དཔལ་རྡོར་ལགས་ཟེར་བ་རེད། སྙིང་རྗེ། འོ་ད་དེའི་བཟོ་འདྲ་དེ་འདྲའི་ཅིག་ད་ག་ནང་བཞིན་གྱི་ལྷ་བྲིས་པའི་ཡང་ད་འགོ་ཁྲིད་དེ་དང་ཁོ་ཚོ་འདྲ་མང་པོ་ཅིག་ད་མིང་ཙམ་ཞིག་མ་གཏོགས་འདས་གྲོངས་ཟིན་པ་རེད། འོ་དེའི་དེ་ད་ལོ་མང་དཀའ་ལས་བརྒྱབ་ནས་ཅིག་བྱས་རྗེས་བཞག་པ་དེ་དེ་ང་ཚོ་དྲན་གསོ་བྱེད་དགོས་ཡ་རེད་ཤག་ཨེ་ནི་སྨོན་ལམ་རྒྱབ་ཡ་རེད། ཨེ་ད་དེར་དེ་ང་ཚོ་མཛད་སྒོ་བྱས་བྱས་པའི་བཀྲ་ཤིས་པའི་ཅིག་ད་དུས་རུ་འཁེལ་གྱི་ཡོད་ཡིན་པ་རེད། རེད་དེ་ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་ང་ཚོ་མི་རྟག་པ་སྟོན་མཁན་ཅིག་རེད་ཤག་འདུས་བྱས་ཐམས་ཅད་མི་རྟག་པ་ཞེས་གསུང་ཡ་དེ། ཨེ་ད་ང་རང་ཐེ་བའི་ད་ང་ཚོ་དེར་བསྡད་ཡོད་བསྡད་པའི་མི་མང་པོ་ཅིག་ད་ཁོ་ལོ་རེ་ནས་ལོ་རེ་རྒས་འགྲོ་ཡ་ཅིག་ད་ཨེ་ནི་མང་པོ་ཅིག་ད་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་ཆགས་བྱས། དེ་ག་འདྲ་དེ་སྤོ་ལགས་དེ་ཨེ་ནི་རང་གི་མགོ་དེ་མགོ་མར་བྱས། ཨེ་ནི་རྒྱབ་ལོགས་དེ་སྐྲ་རུ་ཏོག་ཙམ་ཡོད་པ་བྱས། ད་ཏོག་ཙམ་ཡོད་པ་དེ་གི་ལྕང་ལོ་རུ་དེ་ཙི་ཙི་ཞུ་གི་བཟོ་འདྲ་བཞག་བྱས། བྱས་ཙང་ག་དང་པོ་དེ་ཡོང་བའི་ཁ་ཐུག་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། ད་ང་ཚོ་ཚང་མ་ལོ། ད་ག་ད་དེ་ད་མི་རྟག་པའི་རང་བཞིན་རེད། ཡིན་ན་ཡང་ཁོ་མི་རྟག་པ་ལས་ཁོ་ཕ་གི་ད་ག་ཤོག་རེད། ཡང་ཁོ་ར་ཅིག་རིམ་པ་རིམ་པ་མི་འདྲ་ཡོང་གི་རེད་པ། ད་མི་སྒེར་གྱི་སོ་སོ་ལབ་པ་ཡིན་ན་ཁོ་ད་ཚེ་འདུག་ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་འདུག་པ་ད་རྒས་འགྲོ་གི་ཡོད་རེད། རྫོགས་འགྲོ་གི་ཡོད་རེད། རེད་དེ་ཡིན་ན་ང་ཚོ་མི་རིགས་གཅིག་སྐད་ཆ་བཤད་ཙང་ནས་དེ་ལོ་བརྒྱ་ཕྲག་མང་པོ་ཁོ་བསྡད་བསྡད་ཡག་ཅིག་རེད། དེ་སྔའི་ང་རང་ཚོ་ཨ་ད་དེ་རིག་གཞུང་གཅེས་སྐྱོང་བྱེད་ཡག་གི་རིག་གཞུང་དེ་དེ་བོད་མི་རིགས་ཀྱི་རིག་གཞུང་ཅིག་ཡིན་པ་རེད། བོད་མི་རིགས་དེ་དེ་གི་རིག་གཞུང་དེ་ལོ་སྟོང་ཕྲག་ལྷག་གི་རིང་ལ་གཅིག་བྱས་ན་དཔེ་ལོ་2000ལྷག་གི་རིང་། འོ་ད་ལོ་མང་པོ་ཅིག་གི་ནང་ལ་ཡ་ད་ཐོག་མར་ནང་ཆོས་མ་དར་གོང་གི་ང་རང་ཚོ་རིག་གནས་ཅིག་ཡོད་པ་རེད། ཅིག་ཞང་ཞུང་ ད་ལྟ་དེ་དུས་འབྲེལ་བ་རུ་ཅིག་ཡོད་བསྡད་པ་རེད། ཞང་ཞུང་བོན་གྱི་རིག་གཞུང་བྱས་ནས་དེ་འདྲ་ཅིག་ཡོད་རེད། དེ་དུས་ནས་གསོ་བ་རིག་པ་དེ་འདྲ་ཅིག་ཕལ་ཆེར་ཡོད་ས་རེད། ད་དེས་མཚོན་པའི་གང་ལྟར་ང་རང་ཚོའི་བོད་མི་རིགས་ཀྱི་རིག་གཞུང་འདི་ལོ་སྟོང་ཕྲག་མང་པོ་ཕྱིན་པའི་རིག་གཞུང་ཅིག་ཏན་ཏན་ཆགས་བསྡད་ཡོད་རེད། རེད་བ། མི་རབས་མང་པོ་ཅིག་གིས་ད་ཅིག་རིག་གནས་གསར་པ་གསར་པ་ཡར་རྒྱས་བཏང་། ཨ་ནི་ལྷག་པར་རྒྱ་གར་ནས་ད་ཐད་ཀར་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས། འོ་ད་སངས་རྒྱས་པའི་ད་ཆོས། སངས་རྒྱས་པའི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་སྐད་ཆ་གཅིག་པོ་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ལྟ་གྲུབ་དང་འབྲེལ་བ་ཅིག་ཆགས་བསྡད་འདུག་བ། བྱས་ཙང་མཁན་ཆེན་ཞི་བ་འཚོ་ཁོ་རང་ཆ་བཞག་ན་དབུ་མ་པ། དབུ་མའི་གྲུབ་མཐའ་སྨྲ་བ། ཁོ་རང་ག་འདྲ་ཅིག་ཡོད་མེད་དེ་ཨ་ནི་དབུ་མ་རྒྱན་བལྟས་པ་ཡིན་ན་ཤེས་ཀྱི་རེད། ཨ་ནི་ཚད་ཆེན་བལྟས་པ་ཡིན་ན་ཤེས་ཀྱི་རེད། ག་འདྲ་ཅིག་ཡོད་མེད་དེ། ད་དེའི་ཨ་ནི་ཁོ་རང་རང་གི་བའི་ཞལ་ཆེམས་གནང་བྱས། ཆེད་མངགས་ཕ་གི་ད་ཆོས་རྒྱལ་ལ་ཡང་མ་འོངས་པ་ལ་ཡང་དཀའ་ངལ་འཕྲད་ན་ཨ་ནི་ངའི་དགེ་ཕྲུག་དྲག་ག་ཅིག་སློབ་དཔོན་ཀ་མ་ལ་ཤཱི་ལ་ཡོད་ཟེར་ནས་གསུངས་ནས། ཨ་ནི་ཀ་མ་ལ་ཤཱི་ལ་ད་བོད་ཕེབས་པ་རེད། ཨ་ནི་ཁོང་གིས་ཨ་ནི་དབུ་མ་སྣང་བ་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་ལྟ་ཡག་ཅིག་གི་གཞུང་གལ་ཆེན་པོ་ཆགས་འདུག་བ། ཨ་ནི་ཚད་ཆེན་གྱི་འགྲེལ་པ་བསྟན་འགྱུར་ནང་ལ་པོ་ཏི་གཉིས། པོ་ཏི་ཆེན་པོ་རང་ད་མི་འདུག་ད་པོ་ཏི་ཆུང་ཆུང་ཅིག་གི་པོ་ཏི་གཉིས་འདུག་བ། ཨ་ནི་བོད་རང་གི་ས་གནས་ས་ཐོག་ལ་ཡར་ཕེབས་ནས་སྒོམ་རིམ་མཛད་བྱས། འོ་ད་དེ་མཁས་པ་ག་འདྲ་ཅིག་ཡོད་མེད། ད་དངོས་གནས་ཨ་ནི་འདུལ་བ་འཛིན་པ་མཁས་གྲུབ་གཉིས་ལྡན་ག་འདྲ་ཅིག་ཡིན་པ་དེ་དེའི་དེ་གི་ཤེས་ཡག་ཞིག་འདུག་བ། ད་དེའི་དེ་གི་སྲོལ་དེ་ཨ་ནི་ང་ཚོའི་བོད་གངས་ཅན་པའི་མེས་པོ་ཚོས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ། ང་ཚོ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་ཞེ་དྲག་ཞེ་དྲག་ཁུངས་སྐྱེལ་ཡོད་མ་རེད། རྫོང་ཚོ་ལ་བྱ་བའི་སྐྱེ་ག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 ི་བྱས་བྱས་ཆེ་ས་དེ་མ་མཐོང་ཆུང་ས་ལ་བས་ཤེས་པོ་ཅིག་མགོ་འཁོར་བྱས་བསྡད་བསྡད་ཡ་རོ། འོ་ད་དེ་འདྲ་རེད། ལུང་ཆུང་རེ་ལ་དཔོན་ཆུང་རེ། ཨ་ནི་ལུང་ཆུང་རེ་ལ་བླ་མ་རེ། ད་དེ་འདྲ་བྱས་བྱས་སོ་སོའི་སྡེ་སྐོར་སྐོར་ཆུང་ཆུང་དེ་ཅིག་མགོ་རུ་འཁོར་བསྡད་མ་གཏོགས་བོད་སྤྱི་ཡོངས་ཀྱི་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་བྱས་ནས་ཡོད་པའི་ཁ་ཐུག་གི་བོད་སྤྱི་རུ་དེ་ག་འདྲ་ཅིག་ཡོད་མེད་དེ་ཐོག་ལ་ཞེ་དྲག་རང་བསམ་བློ་ཟེར་གྱི་མེད་པ་བྱས། ད་འདུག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 ་ཕྱིན་བསྡད་པ་རེད། རེད་དེ་ཡིན་ནའི། དངོས་གནས་དྲང་གནས་ཀྱི་ད་བོད་པའི་འོ་ད་གང་ལྟར་ཆོས་དང་རིག་གཞུང་མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་བོད་ལ་ཡར་ཅིག་བོད་ཀྱི་ངོ་སྤྲོད་ཨེ་ནི་བོད་ཀྱི་ད་ཅིག་ང་ཚོ་མི་འདི་བ་སོང་པའི་ལག་སྤྲོད་རུ་གནང་བཞག་པ་འདི་ད་ང་ཚོ་བོད་མེས་པོ་འདི་ཡི་འདི་གི་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཧུར་ཐག་པ་ད་འཛིན་སྐྱོང་བྱས་འདུག་ད་མཐའ་མའི་མདོས་འདི་ད་བོད་གང་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པ་རེད། ཁོ་རང་རང་ཉིད་ཡ་ཅིག་ཡི་གེ་ཨ་འདི་རི་མོ་ཡོད་བསྡད་པའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་ད་འདི་གི་འདི་གི་ཨེ་ནི་གང་ལྟར་ད་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། ངས་ད་ནམ་རྒྱུན་རྟག་པར་བཤད་དེ་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ། ད་དེ་སྔ་ཡིན་ན་རྒྱན་དྲུག་མཆོག་གཉིས་བཤད་བསྡད་ཀྱི་རེད། ད་བར་སྐབས་ངས་ཡིན་ནི་པཎ་གྲུབ་17ཅེས་བཟོས་བསྡད་ཡ་དེ། འདི་བཤད་བསྡད་ཡ་དེ་ང་ཚོ་ལོ་རྒྱུས་ནང་ལ་ཨོ་བླ་མ་དེ་རྩ་ཆེན་པོ་རེད་ཤག་བླ་མ་དེ་རྩ་ཆེན་པོ་རེད་ཟེར་ཡ་དེ་མ་རེད། བསྟན་འགྱུར་ནང་ཡ་བལྟས་བྱས། ཨེ་ནི་ང་རང་ཚོས་ད་དཔེ་ཆ་ལྟ་ཡ་ནང་ལོགས་ལ་ད་ཨེ་ནི་བུདྡྷ་པཱ་ལི་ཏ། ད་ག་ནང་བཞིན་གྱི་ཨེ་ནི་དབུ་མ་འཇུག་པ་རྩ་འགྲེལ། དེ་ཚོའི་གྲས་ང་ཚོ་ལྟ་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ནཱ་ལེནྡྲའི་ནི་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་ནམ་རྒྱུན་བཤད་དེ་ཡང་ད་དེའི་སྒང་ལ་ཡ་ད་མཁས་པའི་དབང་པོ་གཞན་དག་དེ་དེ་ད་སྣོན་པ་ཞིག་བརྒྱབ་ཐུབ་ན་ཨེ་ནི་པཎ་གྲུབ་17ངས་འདུག་བཟོས་པ་རེད། འོ་དེའི་པཎ་གྲུབ་17ཁོ་རང་ཚོས་བརྩམས་བཞག་པའི་ལེགས་བཤད་དེ་དེ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡ་དེ་ཆོ་ག་འདོན་བསྡད་ཡ་བཟོ་འདྲ་ཅིག་ད་ཨེ་ནི་རྔ་ག་འདྲས་རྡུང་དགོས་ཡོད་མེད་སྦུབ་ག་འདྲས་དཀྲོལ་དགོས་ཀྱི་ཡོད་མེད་དེ་འདྲའི་སྐད་ཆ་མ་རེད། དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ། གཙོ་བོར་གྱུར་པའི་ཨེ་ནི་སེམས་ག་འདྲས་བྱས་ནས་ད་འདུལ་ཐབས་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་དེ་སྨོན་ལམ་བརྒྱབ་ནས་འདུལ་དགོས་རེད་གསུང་གི་མི་འདུག་བ། མི་ཡི་རྣམ་དཔྱོད་ཀྱི་ཀླད་པ་དེ་བེད་སྤྱོད་བྱས་ནས། རང་གཞན་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། སྡུག་བསྔལ་གྱི་རྒྱུ་ག་རེ་བྱེད་ཀྱི་འདུག་ག་ཕྱི་ལོགས་རྐྱང་རྐྱང་ལ་ཡོད་རེད་པས། བདེ་བའི་རྒྱུ་ག་ནས་ཡོང་གི་འདུག་ག་ཕྱི་ལོགས་རྐྱང་རྐྱང་རེད་པས་མ་རེད་པ། གཙོ་བོ་ནང་སེམས་རྒྱུད་ཀྱི་སྟེང་ནས་བདེ་བ་དང་སྡུག་བསྔལ་ཡོང་ཡ་དེ་ཆགས་ཀྱི་འདུག་ག་འོ་ད་འདིའི་དེ་ཞིབ་འཇུག་བྱས་ནས། ད་སེམས་མ་སྐྱིད་པ་བཟོ་མཁན་སེམས་མ་དུལ་བའི་ཆ་དེའི་དེ་གཞི་རྟེན་ག་རེ་འདུག་ག་སེམས་མ་དུལ་བ་དེ་མེད་པ་ཤོག་སྨོན་ལམ་བརྒྱབ་བསྡད་པ་མ་རེད་ད། སེམས་མ་དུལ་བ་དེ་ག་འདྲས་ཡོང་གི་འདུག་ག་དེ་ལ་བརྟག་དཔྱད་བྱས་ནས། ཨེ་ནི་སེམས་མ་དུལ་བའི་རྒྱུ་རྐྱེན་དེ་ལ་ཡ་ཕ་གི་བཟོ་ལྟ་རུ་ཞིག་སྤྲད་བྱས་ཨེ་ནི་འགྱུར་བ་འགྲོ་ཡ། སེམས་དུལ་བའི་ཆ་དེ་དེ་རྒྱུ་རྐྱེན་ག་འདྲ་ཡོང་གི་འདུག་ག་ད་དེ་དེ་ཨེ་ནི་དཔེ་ཤུགས་ཆེ་རུ་གཏོང་ཡ། དེ་རིགས་པའི་རྒྱུ་མཚན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ད་མཁས་པའི་གྲས་ད་མཁས་པའི་ག་ད་དཔེ་གཙོ་བོའི་གྲས་རེད། ག་ད་ཨེ་ནི་སློབ་དཔོན་ཕྱོགས་གླང་དིག་ནག་ཨེ་ནི་དཔལ་ལྡན་ཆོས་གྲགས་དྷརྨ་ཀིརྟི། དེ་ཚོའི་གྲས་དངོས་གནས་དྲང་གནས་ཀྱི་ད་ཚད་མའི་ལམ་རིགས་པ་འགོད་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཅིག་མཐོང་བ་མངོན་གྱུར་ལ་ཞེ་དྲག་ཞེ་དྲག་ཅིག་སྒྲུབ་བྱེད་འགོད་དགོས་ཡ་གང་ཡང་མི་འདུག་ད་ཅུང་ཟད་ལྐོག་གྱུར་རིགས་དེ་ཡིན་དེ་ཨེ་ནི་རིགས་པས་ག་འདྲ་སྒྲུབ་ཀྱི་ཡོད་རེད། ད་འོ་གཏན་ཚིགས་ཀྱི་རྣམ་གཞག་མང་པོ་ཞེ་པོ་ཞིག་གསུངས་བྱས། དེ་འདྲ་ཞིག་འདུག་བ། བྱས་ཙང་འོ་ད་དེ་འདྲས་ཀྱི་ད་ག་འདྲ་ཅིག་གི་ནང་སེམས་རྒྱུད་འདུལ་ཡག་གི་འགྲོ་སྟངས་དེ་དཔྱད་པ་བྱས་ནས་འདུག་བྱས་ནས་འགྲོ་བསྡད་ཡག་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་ལྟ་བཤད་ཡག་དེ་དེ་ཡིན། ད་ག་འདྲ་ང་རང་ཚོས་ད་དེ་ཅིག་བོད་སྐད་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ལས་ཀ་བྱེད་ཡག་གི་ཆོས་དང་རིག་གཞུང་ཟེར་དུས་ཙང་ནས་ལོ་བརྒྱ་ཕྲག་སྟོང་ཕྲག་རིང་ལ་ད་ག་རང་བསམ་བློ་བཏང་ཡག་ཅིག་རེད། ང་ཚོ་མི་རབས་རྫོགས་འགྲོ་གི་རེད། རེད་དེ་ང་ཚོའི་ལས་འགན་དེ་མུ་མཐུད་ནས་ད་སྔས་མ་དཀའ་ལས་རྒྱབ་མཁན་ཁོ་ཚོའི་གྲས་ཀྱི་བྱས་རྗེས་དེ་ད་ལྷག་བྱས་བསྡད་ཡོད་རེད། ཁྱེད་རང་ཚོ་དེའི་གཞུག་གུ་མཐུད་མཁན་དེ་གིས་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། ད་རིམ་པས་རིམ་པས་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོས་ཨེ་ན་ད་ཅིག་ཕོ་གསར་མོ་གསར་ཚོས་གཞུག་གུ་སྤོ་ལགས་ཆགས་ཀྱི་རེད། རྨོ་ལགས་ཆགས་ཀྱི་རེད་ནི་ཤི་རྒྱུ་རེད། རེད་དེ་ཡིན་ནའི་ཁྱེད་རང་ཚོ་ད་དཀའ་ལས་རྒྱབ་བཞག་པ་དེ་དེ་མུ་མཐུད་ནས་ཡང་མི་ཐོག་རྗེས་མ་མི་རབས་རྗེས་མ་དེ་དེ་ཁོ་གཞུག་གུ་སྐྱེལ་གྱི་རེད། སྐྱེལ་དགོས་ཡ་ཅིག་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་སྒྲིག་འཛུགས་ཁག་དེ་དེ་གི་ད་ཅིག་ཁོ་སྒྲིག་འཛུགས་ཀྱི་ད་ང་ཚོ་ལས་ཀ་དེ་ཅིག་ལོ་བཅུ་ཕྲག་ཁ་ཤས་ཀྱི་སྐད་ཆ་མ་རེད། ལོ་བརྒྱ་ཕྲག་མང་པོའི་ད་བསམ་བློ་བཏང་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ད་བར་དུ་ཧུར་ཐག་བྱས་ཤག་ལ་ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཟེར་ཡ་གཅིག་ཡིན། ཨེ་ད་ང་འདི་བཤད་སྙིང་འདོད་སོང་། 59འི་ལོ་ལ་ད་ང་ཚོ་དངོས་གནས་བྱས་པའི་གནམ་གྱིས་ས་བརྡུངས་པ་ནང་བཞིན་བྱས་ནས་ད་ཞེ་པོ་ཅིག་གི་ད་དཀའ་ངལ་ཞིག་འཕྲད། དཔེར་ན་ང་རང་སྒེར་ལ་ཆ་བཞག་ན། 59ཟླ་བ་3པའི་སྤྱི་ཟླ་3པའི་ཚེས་པ་10ནས་ཟང་ཟིང་བྱུང་བ་རེད། ད་ཚེས་པ་17གྱི་ཉིན་མོ་འདི་ད་ཉེན་ཁ་ཞེ་པོ་ཅིག་ཆེར་ཆེར་ཆེར་ནུབ་རི་བཞིན་དུ་ཉེན་ཁ་ཆེར་ཆེར་ཆེར་ཕྱིན་བྱས། ད་མཐའ་མ་དེ་ད་ནུབ་གླིང་ག་བསྡད་ན་ཕལ་ཆེར་ད་སྲོག་མགོ་མ་ཐོན་ཡག་མཚམས་ལ་ཡར་སླེབས་བསྡད་མཁན་ཅིག་ད་ནུབ་གླིང་ག་ནས་བྲོས་པ་ལ་ཡང་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཟེར་དེ་འདྲའི་ཅིག་གི་ད་ཛ་དྲག་གི་ཐོག་ནས་བྲོས་ཡོང་པ་ཡིན། དེའི་ཁ་ཐུག་དེ་ཧ་ལམ་ད་ཅིག་སྲོག་མགོ་ཐོན་ན་བསམ་པའི་བསམ་བློ་ཞིག་མ་གཏོགས་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད། དེ་ནས་རིམ་པས་ཀྱིས་རྒྱ་གར་ལ་འབྱོར། རྒྱ་གར་ལ་འབྱོར་ཚར་བའི་རྗེས་ལ་ཡ་ད་བཙན་བྱོལ་ཁ་ཐུག་དེ་ལྷ་སའི་ཅིག་ད་བོད་ཀྱི་མི་ཅིག་རྐང་ད་མི་ག་སོག་རེད། བོད་ཀྱི་སེམས་ཁུར་བླངས་ནས་བྱེད་བསྡད་མཁན་གྱི་ད་གཞོན་པ་དགེ་འདུན་པ་མང་པོ་ཞིག་ཡོད་རེད། ཨེ་ནི་བོད་དམག་མང་པོ་འབྱོར་རེད། དེའི་དེ་གི་མི་ཧྲག་ཧྲག་ཅིག་གིས་ཨེ་ནི་རྒྱ་གར་ལ་འབྱོར། ད་སྔོན་ལ་རིམ་པ་དང་པོར་དེ་ང་ཚོ་མུ་སུ་རི་ལ་འབྱོར་ཚར། ད་ག་ད་སྔོན་ལ་བོད་པ་མང་པོ་ཅིག་མེ་སི་བར་འབྱོར་འདུག་ད་དེའི་དེ་ཚ་བས་དེ་དུས་ཟླ་བ་4པའི་ནང་དུ་བ་དེ་འཁེལ་གྱི་ཡོད་རེད། ད་ཚ་བ་ཞེ་པོ་ཅིག་པ་ཡིན་དུས་ད་དེ་སྔོན་ལ་དེའི་དེ་ས་སིལ་སིལ་ལ་རྒྱག་ཡག་གི་སྔོན་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་ད་དེ་ཛ་དྲག་འདུག་ཟེར་ད་འདུག་ཟེར་ནས་དེ་ནས་དེ་རིམ་པ་གཉིས་པར་དུ་མར་སླེབས་ཡོང་དུས་ད་ང་ཚོའི་དཀའ་ངལ་དེ་ལོ་ཁ་ཤས་ནང་ལ་སེལ་ཐུབ་ཡག་ཟེར་ན་ཞེ་དྲག་ཁག་པོ་རེད། དེ་གཅིག་བྱས་ན་བས་ལོ་བཅུ་ཕྲག་བཅུ་ཕྲག་འགོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རྒྱ་གར་སླེབས་བསྡད་པ་དེ་དེ་ད་གཞིས་ཆགས་བྱས་ནས་ཨེ་ནི་མི་རབས་ནས་མི་རབས་བསམ་བློ་བཏང་ཡོད་བསྡད་པ་ཅིག་ད་བསམ་བློ་བཏང་དགོས་ཀྱི། དེ་དང་ཆབས་ཅིག་གཞོན་སྐྱེས་སླེབས་པ་དེ་ཚོའི་གྲས་དེ་ད་སློབ་སྦྱོང་སྤྲོད་ཡག་ཅིག་ཨེ་ནི་དེང་ད་ང་ཚོ་ཕྱི་ལོགས་སླེབས་བསྡད་ཡོད་རེད། དེ་སྔ་ཡིན་ནའི་ད་གང་ལྟར་ཅིག་སྐུ་མདུན་སྐུ་གོང་མས་ཅིག་ཕྱི་ལོགས་དབྱིན་ཇི་བསླབ་ཡག་གི་མཚོན་པའི་ཅིག་ཨིང་ལན་ལ་སློབ་ཕྲུག་གཏོང་ཡག་གི་མཚོན་པའི་ཅིག་དེ་ཚོའི་གྲས་ཅིག་འབད་བརྩོན་དབུ་བཙུགས་པ་རེད། གཞུག་གུ་མ་འཁྱོལ་བ་ད། བྱས་ཙང་ད་དེ་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་བསླབ་ཡག་དེ་ཞེ་དྲག་གལ་ཆེན་པོ་འདུག་བྱས་ནས་ཨ་ནི་སྐབས་དེ་དཔལ་ལྡན་ནེ་རུ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནེ་རུ་ལ་སྐྱབས་འཇུག་ཞུས་འདུག་ཟེར་ནས་ང་ཚོ་སློབ་གྲྭའི་རྟེན་གཞི་ཚུགས་ཡག་གཞིས་ཆགས་ཁག་དེ་ཚུགས་ཡག་དེ་ནས་ཨ་ནི་ཆོས་བྱེད་དགེ་འདུན་གྱི་སྡེ། ཐོག་མར་ཨ་ནི་དགེ་འདུན་ཧྲག་ཧྲག་ཅིག་དགའ་རབ་ཅིག་སླེབས་ཏེ་ཡོད་རེད། ད་དེ་གི་དེ་ཅིག་ཕལ་ཆེར་མི་ཐོག་མར་རྒྱ་གར་གཞུང་གི་མི་300ཡིན་པ་ཡོད་དྲན་འདུག་གས། 500རེད་པས། རྒྱ་གར་གཞུང་གི་མི་500ཅིག་ཨ་ནི་དེ་ང་ཚོ་ད་ཉུང་དྲགས་ཀྱིས་ཨ་ནི་1500ཅིག་ད་དེ་ སློབ་གཉེར་མུ་མཐུད་ནས་བྱེད་ཡག་ཡོད་བསྡད་པ་ཞིག་གི་རྟེན་གཞི་བཙུགས་དགོས་ཀྱི་ཟེར་ནས་མེ་ས་མ་ར་ག་ས་དེ་སྦག་ས་ལ་ཡ་ཚུགས་པ་རེད། ད་གང་ལྟར་བ་དེ་དུས་ད་ང་ཚོ་རིམ་པ་གཉིས་པ་རུ་དེ་ད་ང་ཚོ་ཕ་ནས་ཚུར་སླེབས་བསྡད་མཁན་དེ་ཡིན་དེ་ད་སྔོན་ལ་ཕར་ཅིག་མུ་མཐུད་ད་ཕར་ག་ཟེར་རེད། ཅིག་རང་ཁ་རང་གསོ་རུ་བྱེད་ཐུབ་ཡག་ཅིག་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དེ་བྱས། ཨ་ནི་དེ་དུས་ནས་ད་ང་ཚོ་ཅིག་སོ་སོའི་སྐད་ཡིག་རྩ་བ་ལ་བཞག་པའི་ཆོས་དང་རིག་གཞུང་ཟབ་ཅིང་བརླིང་བ་ཅིག་ཡོད་རེད། ད་དེ་ཨ་ནི་མུ་མཐུད་ནས་ཅིག་འཛིན་ཐུབ་ཡག་ཅིག་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡོད་ཟེར་ནེ་རུ་ལ་ཡ་ཞུ་ཡག་ད་འདུག་སེ་རེད། བོད་སྐད་སློབ་ཡག་ཡོད་བསྡད་པ་ཅིག་ད་བ་འདུག་སེ་ཕྱིན་པ་རེད། ཟེར་ད་འདུག་ཟེར་ནས་ད་ལོ་30 40་ཞིག་འདུག་ཕྱིན་བྱས། དེ་ནས་འདུག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་རུ་མང་པོ་ཞིག་འདུག་ཆགས་ཡོང་དུས། ལྷག་པར་ཚན་རིག་པ་མང་པོ་ཅིག་འདུག་ཐུག་ནས་ཡོང་པའི་ཁ་ཐུག་ལ་ཡ། གཞི་ནས་ཅིག་སེམས་ནང་ལོགས་ལ་ཨོ་ད། འཛམ་བུ་གླིང་འདི་སྒང་ལ། སེམས་མ་དུལ་བའི་རྐྱེན་པས་དཀའ་ངལ་ཡོད་བསྡད་མཁན་ཅིག་གིས་མི་ལ་རྙོག་དྲ་བཟོ་གི་ཡོད་རེད་ལ། སོ་སོ་རང་ཉིད་ཡིན་ནའི་སེམས་མ་སྐྱིད་པ་ཞིག་བསྡད་བསྡད་མཁན་མང་པོ་ཞེ་པོ་ཞིག་འདུག་ག་ཅིག་ཀྲང་ཀུ་ལའི་ཟ་སང་བཟོ་འདྲ་བོ། ཅིག་དེ་འདྲས་ཀྱི་རིལ་བུ་ཟ་དགོས་མཁན་བཟོ་འདྲ་བོ། ཅང་ལོ་རྒྱུས་ཅིག་ཨ་མི་རི་ཀ་ཐོག་མར་ཕྱིན་པའི་ཁ་ཐུག་ལ་རེད། ཕལ་ཆེར་ཡིན་པ་ཐེངས་མ་དང་པོ་ཅིག་ན་གཉིས་པ་ཅིག་ན་ཅིག་ས་ཁུལ་གཅིག་ནས་ས་ཁུལ་གཅིག་ལ་ཡ་དུས་དེ་མོ་ཊ་ནང་ལ་ཡ་ཡུན་འགོར་བ་ཕྱིན་པ་རེད། ཨ་ནི་ཉིན་གུང་ཁ་ལག་ཟ་ས་ཅིག་དེ་ད་གའི་ས་ཁུལ་དེ་ཡོད་བསྡད་པའི་མི་དེ་ཞིག་འདུག་སྒེར་པ་ཅིག་ཁང་པ་ཅིག་ཨོ་འདི་ནང་ལ་ཡ་ཉིན་གུང་ཁ་ལག་ཟས། ཉིན་གུང་ཁ་ལག་ཟས་ཚར་ནས་དེ་ཁྲུས་ཁང་ནང་ལ་ཡ་སོ་འཁྲུ་ག་ཕྱིན། འདི་ཁྲུས་ཁང་ནང་ལོགས་ལ་ཡ་དེ་ཞིག་འདུག་ཆ་སྒམ་ཅིག་ག་ཚོད་དེ་ཁྲུས་གཞོང་ཡོད་སའི་འཁྲིས་དང་ཤེལ་སྒོ་ཅིག་ཁྲུས་ཁང་ཡོད་སའི་འཁྲིས་དང་དེ་ཆ་སྒམ་ཆུང་ཆུང་ཅིག་ཨ་ནི་ཆང་དེ་སྒོ་ཏོག་ཕྱེ་དེ་བཞག་ཨེ་དེ་གས་གཅིག་ཟིན་ཁྲིམས་འགལ་མེད་འགྲོ། ངས་སྒོ་དེ་ཡར་ཕྱེ་བས་འདི་ནང་ལ་ག་རེ་འདུག་ག་བསམ་དྲན་བྱུང་། དེ་ག་རེ་འདུག་ག་བསམ་ཅིག་དྲན་ནས་ཆང་སྒམ་དེ་ཕྱེ་བས་ནི་འདི་ནང་ལ་ཀྲང་ཀུ་ལའི་ཟ་ཟེར་དེ་འདུག་དེའི་ཤེལ་དམ་དེ་རེད་བཞག་ཤག་ངའི་བསམ་བློའི་ནང་ལ་ཡ་ད་མི་ཚང་དེ་ཕྱུག་པོ་ཞིག་རེད་ཤག་མི་ཚང་ཕྱུག་པོ་རེད་དེ་ཡིན་ནའི་མི་ཚང་འདི་ནང་ལ་ཡོད་མཁན་ཚོས་སེམས་མ་སྐྱིད་པ་ཡོད་པ་བྱས་བྱས་ཀྲང་ཀུ་ལའི་ཟ་ཟ་དགོས་ཡ་ཅིག་ད་ཡིན་པ་དེ་མཐོང་སོང་ངས་དེ། ད་དེ་དང་དེས་མཚོན་པའི་ད་གང་ལྟར་ཉལ་ཐག་གི་དཀའ་ངལ། ཆང་རག་གི་དཀའ་ངལ་འདི་གྱིས་འདི་སེམས་ཏོག་ཙམ་མ་སྐྱིད་པ་བྱས་བྱས། འདི་འདྲས་ཀྱི་ཐོག་ནས་ད་ཅིག་སེམས་ལ་ཕར་ཅིག་ཞི་བདེ་ཡོང་ཡག་དོན་དག་ལ་ཨ་ནི་ཉལ་ཐག་འཐེན་ཡག་ཨ་ནི་ཆང་རག་ཚོད་མེད་འཐུང་ཡག་འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་རིམ་པས་རིམ་པས་ཀྱི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ཡོང་དུས་ཚན་རིག་པ་མང་པོ་ཅིག་གིས་སེམས་ཀྱི་དཀའ་ངལ་སྐོར་ལ་བཤད་ཡོང་གི་འདུག་བ། སེམས་ཀྱི་དཀའ་ངལ་སྐོར་ལ་བཤད་ཡོང་དུས་ཙང་ནས་ད་རྒྱ་གར་ལ་ཡང་གནའ་རབས་ནས་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ་ཨ་ནི་སྐད་ཆ་རུ་འཕྲོས་ཡོང་དུས་ཙང་ནས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་འཛམ་བུ་གླིང་སེམས་ཀྱི་དཀའ་ངལ་འཕྲད་པའི་དུས་རབས་འདིའི་སྒང་ལ་ད་སེམས་ཁམས་རིག་པའི་སྐོར་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་སྐད་ཆ་གང་མ་རེད། ད་ལྟ་ང་རང་ཚོ་འཕྲོད་བསྟེན་གྱི་ད་དོན་དག་ལ་ཡང་སེམས་ཁམས་རིག་པ་དེ་གལ་ཆེན་པོ་ཡིན་བསྡད་པ་ཅིག་མཐོང་ཡོང་གི་འདུག་ག་དེ་དང་ཆབས་ཅིག་ཚན་རིག་པ་ཚོས་ཅིག་སྤྱིར་བཏང་བསམ་བློ་གཏོང་སྟངས་དེ་གནས་ཚུལ་གང་དང་གང་ཡིན་ནའི་བརྟག་དཔྱད་བྱས་ནས། ཨ་ནི་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཁོ་གྲུབ་དོན་བརྟག་དཔྱད་བྱས་ནས་ཁོ་གཅིག་ཕ་གི་གནས་ཚུལ་རུ་གཅིག་མཐོང་སོང་ན། དེ་མི་གཅིག་གིས་མཐོང་བ་དེ་ཆ་མ་བཞག་པ་བྱས། ཨ་ནི་རོགས་པ་དེ་འདྲས་ད་ང་ཚོ་ནམ་རྒྱུན་ཐ་སྙད་དུ་གྲགས་པ་ཡིན་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཟེར་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ཚན་རིག་པ་གཅིག་གིས་ཕ་གི་རིག་པ་རུ་གསར་པ་ཞིག་རྙེད་བསྡད་པ་དེ་གཞན་དག་ཚོས་བརྟག་དཔྱད་བྱེད་སྟངས་དེ་གཅིག་གྱུར་བྱས་ནས་བརྟག་དཔྱད་བྱས་ཡོང་དུས་ཨ་ནི་ར་འཕྲོད་པ་བྱུང་གི་འདུག་ན་ད་དེ་ཨ་ནི་དེ་ཁོ་གཏན་འབེབས་བྱེད་ཀྱི་ཡོད་རེད། འོ་ད་ག་ནང་བཞིན་གྱི་འདི་འདྲ་ཡིན་དུས་ཨ་ནི་ཚོད་ལྟ་བྱས་བྱས་ད་དེ་ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་རིག་པས་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་གྲུབ་དོན་དེ་ཚོད་ལྟ་བྱས། ཚོད་ལྟ་བྱས་ནས་ཕ་གི་ཨ་ནི་གྲུབ་འབྲས་ཐོན་གྱི་འདུག་ན་ཨ་ནི་ཁས་ལེན་བྱེད་ཡ་ཅིག་དང་ཡིད་ཆེས་བྱེད་ཡ་ཅིག་ང་ཚོ་འདི་འདྲ་ཞིག་ཡོད་རེད་ད། ས་འདི་འདྲ་ཡིན་དུས་ད་ལོ་30་ཞིག་གོང་ནས་ཚན་རིག་པ་མཉམ་དུ་འབྲེལ་བ་བྱུང་བ་རེད། ཡང་ཅིག་འདི་འདྲའི་གི་མཁས་དབང་འདྲ་མི་འདྲ་ཐུག་ཡོད་རེད། འདུག་བྱས་ཡོང་དུས་གཞི་ནས་ཅིག་སེམས་ནང་ལ་ཡང་སྤོབས་པ་རོ་གསར་པ་ཞིག་སྐྱེས་བྱས། ཨོ་ད་ང་ཚོས་སློབ་སྦྱོང་བྱས་ནས། ཅིག་གཙོ་བོ་པཎ་གྲུབ་17་གྱི་གཞུང་འདི་ཚོའི་གྲས་དེ་ང་ཚོས་སློབ་སྦྱོང་བྱས། ཅིག་བྱས་ཤེས་པ་དེ་གིས། འཛམ་བུ་གླིང་སྤྱི་ལ་ཡ། ག་ལ་གང་འཚམ་གྱི་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི། ད་ཕལ་ཆེར་གནས་ཚུལ་ཅིག་ཡོད་པའི་བཟོ་འདྲ་ཅིག་གོ་སྐབས་ཅིག་ཡོད་པའི་བཟོ་འདྲ་ཅིག་ད་འདི་འདྲ་ཡིན་དུས་ཙང་ནས། 59་ལོ་ལ་སྲོག་མགོ་གང་འདོད་བྱས་ནས་ཡོང་བསྡད་པ་དེ་རིམ་པ་གཅིག་བྱས། དེ་ནས་མེ་ས་མ་རི་ལ་ཡ་ང་ཚོ་མི་ཨ་ནི་ཁྲི་ཁ་ཤས་ཅིག་གིས་ད་དཀའ་ངལ་ཞེ་པོ་ཅིག་འོག་ལ་ཡོད་བསྡད་པ་དེ་ཡི་དེ་སྔོན་ལ་འཕྲལ་སེལ་གྱི་ཅིག་ལམ་བཟོ་རྒྱུ་ཡ་ཅིག་ལས་མེད་ནས་སྔོན་ལ་ས་སེལ་ཐབས་ཤིག་ལ་སླེབས་ཐུབ་ཡ་ཅིག་འདུག་བྱས་པ་རེད། དེ་ནས་ང་ཚོ་གཞིས་ཆགས་བཙུགས་ཡ་དེ་ཡི་དེ་བྱས། ཨེ་ནི་སློབ་གྲྭ་བཙུགས་ཡ་དེ་ཡི་དེ་བྱས། ཆོས་སྒར་བཙུགས་ཡ་དེ་ཡི་དེ་བྱས། ད་དེ་ཡི་དེ་ང་ཚོ་སོ་སོའི་རིག་གཞུང་ཡོད་པ་དེ་སྲུང་སྐྱོབ་བྱེད་ཡག་གི་རིམ་པ་དེ་བསྡད་པ་རེད། ད་དེ་ནས་དེ་ཅིག་འདས་པའི་ལོ་ད་20 30འི་ནང་ལ་ཡ་ཨ་ནི་གཞི་ནས་ཅིག་སེམས་ནང་ལ་ཨོ་ད་ང་ཚོས་ཨ་ད་སྲུང་སྐྱོབ་བྱེད་པ་དེ་གཅིག་པོ་རེད་མི་འདུག་ང་ཚོས་སྲུང་སྐྱོབ་བྱེད་པ་དེ་ནས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་ག་འདྲ་བྱེད་ཐུབ་ཡག་འདུག་ག་ཕན་ཐོགས་བྱེད་ཡག་གི་གོ་སྐབས་ཏན་ཏན་འདུག་དགོས་མཁོ་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གྲྭ་སའི་ནང་ལོགས་ལ་ཡ་ཚན་རིག་བསླབ་དགོས་ཀྱི་ཟེར་ནས་ང་ཚོ་ཚན་རིག་ད་སློབ་སྦྱོང་བྱེད་ཡག་ཅིག་འགོ་ཞིག་བཙུགས་པ་རེད། དྲག་སྒྲུག་བརྒྱབ་བྱས། རེད་བ། ད་དེ་རིང་ཁ་སང་ནི་གདན་ས་ཚོ་ནང་ལོགས་ལ་ཡ་ཚན་རིག་བརྟག་དཔྱད་བྱེད་ས་དེ་འདྲ་གི་འཛིན་ཁང་ཚུགས་བྱས་ཡོད་རེད། དེ་དང་ཆབས་ཅིག་ང་ཚོ་སློབ་སྦྱོང་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། སྤྱི་ལོ་1960འི་ནང་ནས་ད་ག་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་དེ་སྔ་ཨེ་ནི་རྒྱུད་གྲྭ་སྨད་སྟོད་ཀྱི་བར་ནས་བསྐྱེད་རིམ་པ་ཚོ་མཚན་ཉིད་ཀྱིས་ལྟ་གི་ཡོད་མ་རེད། གཞུང་ཆེན་ལྟ་གི་ཡོད་མ་རེད། བློ་འཛིན་བྱས་ཞེས་པའི་ཆོ་ག་མང་པོ་ཅིག་མ་གཏོགས། ད་ག་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ནས་ཁོ་ཆོ་ག་མང་པོ་ཅིག་ད་བློ་འཛིན་བྱས་ནས་ཡོད་རེད་མ་གཏོགས་གཞུང་ལྟ་གི་ཡོད་མ་རེད། ད་དེ་དེ་གཞུང་ལྟ་དགོས་ཀྱི་འགོ་ཅིག་བཙུགས་པ་རེད། བྱས་གང་ལྟར་ད་ང་རང་ཚོའི་བོད་མི་བཙན་བྱོལ་བ་ཚོ་ད་ཨ་ཅང་ཅང་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་ཡོད་བསྡད་པའི་ང་རང་ཚོ་རིས་སུ་མ་ཆད་པའི་ཆོལ་ཁ་ཁག་དེ་ཚོ་གྲས་ད་སློབ་སྦྱོང་བྱེད་དགོས་འདུག་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེ་དང་ཆབས་ཅིག་བཙུན་མ་ཚོས་ད་དཔེ་ཆ་ལྟ་དགོས་འདུག་ས་གཞེན་སྐུལ་བྱས། ད་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡ་ད་བཙུན་མའི་དགེ་བཤེས་མ། དགེ་བཤེས་མ་ད་རིམ་པ་དང་པོ་དེ་ཐོན་པ་རེད། ཁོང་ཚོ་ལོ་20རྩ་གྲངས་དཔེ་ཆ་བལྟས་ནས་ད་དངོས་གནས་ཅིག་སློབ་པ་མཐར་སོན་པ་ཆགས་བྱས་ད་དགེ་བཤེས་མའི་ཁོ་ག་སོར་མིང་རྟགས་རོ་སྤྲད་བྱས་འདུག་སེ་བྱས་པ་རེད། ས་ད་དེའི་དེ་ང་ཚོ་བཙན་བྱོལ་ནང་ལོགས་ལ། ང་ཚོ་ད་བཙན་བྱོལ་བ་ཆགས་ནས་ད་སེམས་ཀྱི་ནང་ལ་དཔེ་གནམ་གྱིས་ས་བརྡུངས་སོང་བསམ་པར་བྱེད་བྱེད་དཔེ་སེམས་ཞུམ་བྱས་ཡིད་འཁུམ་བྱས་མ་བསྡད་པ་བྱས་བྱས། ད་ང་ཚོ་སྙིང་སྟོབས་བསྐྱེད་ནས་འགལ་རྐྱེན་ཇི་ཙམ་མང་བ་དེའི་ཚོད་ཀྱིས་སྙིང་སྟོབས་ཆེ་ཆེར་སྤེལ་ནས་ད་ང་ཚོས་དཀའ་ལས་བརྒྱབ་པ་རེད། འདུག་སེ་བྱས་ནས་ད་ང་ཚོ་རིམ་པ་གཉིས་པ་དེར་སླེབས་ཡོང་དུས་ཙང་ནས་ད། སོ་སོ་རང་ཉིད་ཀྱི་ཆོས་དང་རིག་གཞུང་དེ་ཡིད་དུ་སྲུང་སྐྱོབ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འཛམ་བུ་གླིང་ལ་ནང་པ་སྤེལ་ཡག་སྐད་ཆ་མ་རེད། ནང་པའི་གཞུང་ནས་སེམས་ཁམས་རིག་པ། ཚད་མ་རིག་པ། ཨེ་ནི་ལྟ་གྲུབ་སྐོར་མང་པོ་ཅིག་ཤེས་ཡོན་སྤྱི་ལ་ཡང་འབྲེལ་བ་ཡོད་བསྡད་པ་འདུག་ག་ལྷག་པར་ཚན་རིག་པའི་ནང་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ག་བྱས་ཙང་འོ་ད་དེའི་སྟེང་ང་ཚོ་ཚུར་རྡོག་སྒྲུག་བརྒྱབ་ནས་དེ་འདྲ་ཡིན་དུས་ད་འདས་པའི་ལོ་ཕལ་ཆེར་15 20ཕལ་ཆེར་ཕྱིན་ཡོད་རེད། ང་ཚོས་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ནས་བརྗོད་བྱ་སྡེ་ཚན་གསུམ་ཕྱེ་ནས་ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་ལྟ་གྲུབ་བདེན་བཞིའི་རྣམ་གཞག་ཆ་བཞག་ན་ནང་པ་རང་གི་རེད། དེ་མིན་གྱི་གཅིག་གི་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་དེ་ཚོའི་གྲས་དེ་ཨེ་ནི་ལྟ་གྲུབ་ཀྱི་ད་སྡེ་ཚན་གཅིག་ཚང་མ་ལོག་ལ་ཕ་གི་ཁྱབ་ཐུབ་ཡ་ཞིག་འདུག་ག་ཨེ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་ད་གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་སྡེ་ཚན་གསུམ་ཕྱེ་ནས་སྡེ་ཚན་དང་པོ་དེ་ཡིག་ཆ་ཞིག་བསྒྲིགས་བྱས་ད་བར་གྱི་བ་དེ་དབྱིན་ཇི་ནང་ལ་ད་ཧ་ལམ་བསྒྱུར་ཚར་རེད། རྒྱ་ཡིག་ནང་ལ་ཡོད་རེད། ཧིན་དི་ནང་ལ་ཡོད་རེད། འོ་ད་དེ་བསམ་བློ་བཏང་གི་ཡོད་རེད། ད་ཨ་ད་བར་དུ་ང་ཚོས་བདག་པོ་རྒྱབ་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ས་དེ་ང་རང་ཚོས་གཞི་ནས་ཅིག་སེམས་ལ་ཡ་ཅིག་སྤོབས་པ་སླེབས་ཡ་རུ་ཞིག་འདུག་ག་ལོ་རྒྱུས་ཐོག་ནས་བརྩིས་པ་ཡིན་ན་ནཱ་ལེནྡྲ་ལ་ཡ་ཐོག་མར་ཨེ་ནི་ག་ཟེར་རེད། ཕ་གི་ཤེས་ཡོན་གྱི་བསྟི་གནས་རུ་ཆུང་ཆུང་ཅིག་ཡིན་པ་རེད། དེ་ནས་ག་ལེ་ག་ལེ་ག་ལེ་འདི་ནང་ནས་སྐྱེད་སྲིང་བྱས་བྱས་པའི་མཁས་པ་མང་པོ་ཐོན་ནས་ཡོང་དུས་ད་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ། གང་ལྟར་ད་པཱ་ལི་གི་མི་ཆོས་བརྒྱུད་ཨ་ནི་འབར་མ་དང་ཅིག་ན་དེ་ཐའི་ལེན་ཌ་ལ་ད་ག་ནས་ཤྲི་ལང་ཀ་ལ་སོགས་པ་དེ་ལ་ཅིག་ཁྱབ་བྱས་འདུག་གསུང་གི་ཡོད་རེད། ད་ཤེར་ཕྱིན་གྱི་གཞུང་དེ་ཡི་དེ་ཨ་ནི་རྒྱ་ནག་བྱས། རྒྱ་ནག་བརྒྱུད་ནས་ཨ་ནི་ཉི་ཧོང་བྱས། ཨ་ནི་ཀོ་རི་ཡ་བྱས། ཝེ་ནམ་བྱས། དེ་ནས་བོད། བོད་ནས་ཕར་སོག་པོ་ཕྱི་ནང་། ད་སོག་པོ་ཕྱི་ནང་ཟེར་བ་རེད་པས། ད་གང་ལྟར་ཧོར་གྱི་ཡུལ་ཁག་མང་པོ་ཞིག་འདུག་ག་ཨུ་རུ་སུ་ཁོངས་ལ་ཡོད་བསྡད་པའི་ཡུལ་ཁག་མང་པོ་ཞིག་འདུག་ག་ད་དེའི་དེ་འདུག་ཁྱབ་པ་རེད་པ། ད་དང་པོ་དེ་ནཱ་ལེནྡྲ་ནས་ཁྱབ་པ་རེད་པ། རྒྱ་གར་ནང་འདུག་ག་ད་ནཱ་ལེནྡྲ་ད་ ད་གྱང་རོ་ཞིག་མ་གཏོགས་གང་ཡོད་མ་རེད། དེ་ཡིན་ནའི་ནཱ་ལེནྡྲ་ནས་ཐོན་པའི་མཁས་པའི་དབང་པོ་དེ་ཡི་དེ་གི་ལེགས་བཤད་དེ་ཡི་དེ་ད་འཛམ་གླིང་ཤར་ཕྱོགས་ཡོངས་རྫོགས་ཁྱབ་པའི་བཟོ་འདྲ་ཞིག་འདུག་ག། ད་སྔར་ད་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འཛམ་གླིང་ཤར་ཕྱོགས་ཡོངས་རྫོགས་ལོགས་ལ་ད་ཁྱབ་ནས་དེ་འདྲས་སུ་ཡོད་བསྡད་པ་དེ་ད་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་མཁས་པ་ཨེ་ནི་ད་ག་ནང་བཞིན་གྱི་ཚན་རིག་པ་ཅིག་བརྟག་དཔྱད་བྱེད་མཁན་ཅིག་གིས་དཔྱད་པ་བྱས་ཡོང་དུས། དེ་འདྲའི་གི་ད་དངོས་གནས་རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ད་བོད་གཅིག་པོ་ལ་མ་གཏོགས་མི་འདུག་ག། རྒྱ་ནག་ལ་ནི་མི་འདུག་ག། ཨེ་ནི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་གནང་ཡིན་དེ་ལ་ནི་རིགས་པའི་སྒྲུབ་བྱེད་དགོས་ཡ་དེ་ཞེ་དྲག་མི་འདུག་ག། ད་རྒྱ་ནག་གི་ད་ག་སོགས་ད་རྒྱ་ནག་བརྒྱུད་ནས་ད་ལྟ་བའི་ཡུལ་གྲུ་ཁག་དེ་ཡིན་དེ་རྩ་བ་ད་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཚད་མའི་གཞུང་ལ་གི་དོ་སྣང་ག་གེ་མི་འདུག་ག། ཨ་ནི་ང་ཚོ་བོད་པའི་འགྲོ་སྟངས་འདི་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་རྩ་བའི་པའི་ཚིག་རེ་རེ་ལ་མ་ཨ་ནི་འགྲེལ་པའི་ཐོག་ནས་མ་ཨ་ནི་ཁྲིད་བཤད་པ་བྱས་རེད་བ། ད་དེ་ཨ་ནི་ཚད་མའི་རིགས་ལམ་གྱི་ཐོག་ནས་ཨ་ནི་དཔྱད་པ་བྱས་ནས་གཏན་ལ་ཕབ་ཡ་ཅིག་འདུག་སེ་འགྲོ་བསྡད་ཡ་དེ་བོད་གཅིག་པོ་ལ་མ་གཏོགས་མི་འདུག་ག། འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་ཕལ་ཆེར་ནང་པ་ཧ་ལམ་ད་དུང་ཕྱུར་10་མ་ཟིན་ཞིག་མེད་འགྲོ། སྔས་མ་ང་ཚོ་ཐོག་མར་དེ་འདི་ག་ས་ང་ཚོ་རྒྱ་གར་ཚོང་པ་ཅིག་ཡོད་པ། མང་པོ་དེ་སོ་སའི་ཊི་གི་འགོ་ཁྲིད་བྱས་པའི་མུ་དི་ག་ས། དེ་མུ་དི་ག་ཅིག་ཟེར་ཅིག། དེ་དུས་ང་དེ་འདྲ་བཤད་མྱོང་། ཨ་ནི་ཡེ་ཤུ། ཨ་ནི་ད་གཙོ་བོ་ཁེ་ཐོ་ལིག་མེད་འགྲོ་ག། ད་ཡེ་ཤུ་ཨ་ནི་ག་དུང་ཕྱུར་10་ཙམ་ཡོད་རེད། ཨ་ནི་ཁ་ཆེ་དུང་ཕྱུར་1་ཙམ་ཡོད་རེད། ཧིན་དུ་ཨ་ནི་ག་ཚོད་རེད། ས་ཡ་600་ཟེར་བས་ཟེར་གི། ད་མི་ལི་ཡོན་600་མི་ལི་ཡོན་ཧིན་དུ། ནང་པ་200་མི་ལི་ཡོན་ཡོད་རེད། བྱས་ཙང་ནང་པ་དང་ཧིན་དུ་ང་ཚོ་མཉམ་འབྲེལ་བྱས་ནས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་1000་ལོངས་ཀྱི་རེད། དེ་འདྲ་བཤད་མྱོང་། བྱས་ཙང་ད་དེ་རིང་ཁ་སང་ཕལ་ཆེར་ནང་པ་200་མི་ལི་ཡོན་ཚད་ཀྱི་ཡོད་མ་རེད། ད་ནང་པ་ཡར་སྤེལ་མཁན་ནང་པ་འཕེལ་ཡག་ཤུགས་ཆེ་ཤོས་དེ་རྒྱ་ནག་རེད་འདུག་བ། ལོ་གསུམ་བཞི་ཅིག་གི་གོང་ལ་ཡ་པེ་ཅིང་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ཡོང་དུས་ཙང་ནས་ནང་པ་ས་ཡ་300་ལྷག་ཙམ་ཞིག་བཤད་ཀྱི་འདུག་བ། ནང་པ་ས་ཡ་300་ལྷག་ཙམ་ནང་ལོགས་ལ་དེ་དུས་ཞིབ་འཇུག་བྱས་པའི་ཐོའི་ནང་ལ་ཡ་དམིགས་བསལ་གྱི་བརྗོད་བྱ་བརྗོད་ཚིག་ཅིག་བཀོད་ཡ་དེ། ནང་པ་དེ་ཚོའི་གྲས་མང་པོ་ཅིག་སློབ་སྦྱོང་ཡོད་བསྡད་མཁན་ཤེས་ཡོན་ཡོད་པ་རེད་ཤག་དེ་བཤད་ཀྱི་འདུག་བ། ད་བར་སྐབས་ལོ་གཅིག་གཉིས་དེ་ནང་ལོགས་ལ་ད་དུང་ཡང་ནང་པའི་གྲངས་འཕར་ནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཧ་ལམ་ས་ཡ་400་སྐོར་ཅིག་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཧ་ལམ་དུས་ད་ལྟ་མོ་དི་ག་རེ། མོ་དི་གསར་པ། ཨོ་མོ་དི་སྐད་བྱུང་བ་ནས་ད་ཧ་ལམ་ནང་པ་ཡི་ཕལ་ཆེར་ད་དུང་ཕྱུར་10འི་སྒང་ལ་ཕལ་ཆེར་སླེབས་བསྡད་ཀྱི་ཡོད་རེད། བྱས་པ་གང་ལྟར་ཡིན་ནའི་ད་ནང་པ་ཅིག་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་ཡོད་པ་ཡིན་ན། ད་དེའི་ནང་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་འདི་གི་གཞུང་དངོས་གནས་ཅིག་ལོ་20 30་བལྟས་ནས་དཀའ་ལས་བརྒྱབ་ནས། ད་དེ་གི་པའི་གཞུང་དོན་གཏན་ལ་ཕབ་དུས་ཙང་ནས་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ་རིགས་པས་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ད་བོད་པ་གཅིག་པོ་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཧ་ལམ་ད་སྔ་མོ་ནཱ་ལེནྡྲ་ནས་ཞེ་པོ་ཅིག་ཁྱབ་པ་རེད། རེད་དེ་ད་ཞེ་པོ་ཅིག་དེ་འདྲས་ཀྱི་གཏིང་ཟབ་པོ་ཅིག་དང་བརླིང་པོ་ཅིག་ཡོད་མ་རེད། ད་དེ་བོད་པ་གཅིག་པོ་བདག་པོ་བརྒྱབ་ཤག། ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་ང་ཚོ་ཅིག་ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་འདི་གཅིག་པོ་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ད་སྔོན་ལ་གཞན་དག་ག་ནས་མེད་ནས་ནང་པའི་ཡུལ་གྲུ་ཁག་དེ་ཡི་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་གི་ད་ཏན་ཏན་རང་ཞབས་འདེགས་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་གསལ་པོ་ཞིག་རེད། ད་དེ་རིང་ཁ་སང་ད་འཕགས་པ་གནས་བརྟན་པའི་སྡེ་པའི་ཡུལ་གྲུ་ཁག་ནས་མཁས་དབང་དེ་ཚོ་གྲས་ཀྱིས་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག། ལོ་གཅིག་ལོ་གཉིས་གསུམ་ཅིག་གོང་ལ་ཡིན་པ་ཡོད། ང་ཐའི་ལེན་གྱི་མི་དགེ་འདུན་པ་དེ་འདྲའི་ངའི་ངོ་ཤེས་པ་མང་པོ་ཡོད་རེད། ཁོ་རང་ཚོ་ཚོགས་ཁག་ཅིག་ང་ཚོ་ཐུག་པ་རེད། ང་ཚོ་སྐད་ཆ་བཤད་བྱས། ང་ཚོ་བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་ང་ཚོ་ཐུན་མོང་རེད། ཅེས་ཐུན་མོང་ཡིན་པ་དེ་ད་བགྲོ་གླེང་ཏོག་ཙམ་བྱས། ད་ཨ་ནི་ངས་འདི་བཀའ་འདྲི་ཞུས་ཡིན། ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16་མ་འདུག་སོགས་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་ཡ། ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་ཟེར་བཀའ་འདྲི་ཞུས་ཡིན། དེ་ང་ཚོ་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་དེ་ཅིག་མེད་གསུངས་རེད། ནམ་སང་བདག་བསམ་བློའི་ནང་ལ་ཨོ། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བསམ་དྲན་སོང་། ང་ཚོ་བོད་པ་དེ་ཡིན་དུས་སྦྱངས་བསྡད་དགོས་རེད་བ། ས་དེ་འདྲ་ཡིན་དུས་ད། ཟླ་ཉིན་རང་ཡིན། ཡང་ཐའི་ལེན་མཁས་དབང་དེ་འདྲ་ག་རུ་ཞིག་ང་ཐུག་སོང་། དེ་དུས་ཁོ་རང་ཚོ་ཞུས་ཡིན། ད་ཁྱེད་རང་ཚོས་ཤེར་ཕྱིན་གྱི་གཞུང་དེ་ཚོ་འདྲ་ཏོག་ཙམ་གཟིགས་ཐུབ་ན་ཡག་པོ་ཡོད་ད་ཟེར་ནས་ཞུས་པ་ཡིན་གྱི་དེ། ཟེར་བ་ད་དེ་འདྲ་ཡིན་དུས་གཞི་ནས་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ཚན་རིག་པའི་ནང་ནས་ང་ཚོས་ཅིག་རིགས་ལམ་གྱི་ཐོག་ནས་གང་ལྟར་རྣམ་གཞག་གཏན་ལ་ཕབ་ཡ་དེ་ཚན་རིག་པ་མང་པོ་ཅིག་གིས་དོ་སྣང་བྱས་ནས་དེ་ང་ཚོ་སློབ་ཚན་གཞན་དག་ནང་ལོགས་ལ་ཡ་དེ་ག་སོང་ཕ་གི་རིགས་པའི་འགྲོ་སྟངས་དེ་འཇགས་ཐུབ་ཀྱི་མ་རེད་པས། དེ་འདྲ་ཟེར་མཁན་བྱུང་། ཆ་དེ་འདྲ་ཡིན་དུས་ཙང་ནས་ཤར་ཕྱོགས་ཀྱི་ནང་པའི་ལུང་པ་དེ་ཡིན་ཏེ། སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་བ་དང་འབྲེལ་བའི་ཐོག་ནས་གཞུང་འདི་ཡིན་ཏེ། ང་ཚོས་ད་བོད་པས་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། ད་ནང་པའི་ལུང་པ་མ་ཡིན་མཁན་གྱི་ཡུལ་གྲུ་ཁག་དེ་ཡིན་དེ་ལ་སྐྱབས་འགྲོ་དང་འབྲེལ་བ་གང་ཡང་མེད་པ་བྱས། སྤྱིར་བཏང་གི་ཅིག་ཤེས་ཡོན་རང་གི་ག་སོང་ད་འགྲོ་སྟངས་ཐོག་ནས་དེ་རྒྱ་གར་གྱི་སེ་ཁུ་ལར་ཟེར་ཡག་གི་དེའི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་འཛམ་བུ་གླིང་སྤྱི་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ཆ་རྐྱེན་ཏན་ཏན་ཡོད་པའི་བཟོ་ཞིག་འདུག་དེ་སྔ་དེ་རིང་ཁྱེད་རང་ཚོ་དེ་གང་ལྟར་རིག་གཞུང་གི་བསྟི་གནས་ཤིག་ཆགས་བྱས་ཨ་འདྲ་པོ་འདུག་ཧུར་ཐག་པ་ཐག་བྱས་པ་རེད། ས་དེ་འདྲ་ཡིན་དུས་ང་དེ་ཡང་ཅིག་ལབ་སྙིང་འདོད་སོང་། ཁྱེད་རང་ཤེས་སོང་ཨ། ཤེས་སོང་ཨ། གཙོ་བོ་ནི་ང་གྲྭ་ས་ཁག་དེ་ཡིན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཧུར་ཐག་ད་འདས་པའི་ལོ་ད་50་དེ་རིང་50་ལྷག་གི་རིང་ལ་ཡ་ཧུར་ཐག་པ་ཐག་བྱས་སོང་། ད་མཁས་དབང་མང་པོ་རྫོགས་ཚར་རེད། ཡིན་ནའི་ད་མི་རབས་གསར་པའི་ནང་ནས་མཁས་དབང་དེ་མུ་མཐུད་ནས་ཡོང་གི་ཡོད་རེད་ལ། མི་ད་ཡག་ཐག་ཆོད་ཟེར་དགོས་རེད། ཁ་སང་ང་མི་གི་རྒྱ་གར་ལྷོ་ཕྱོགས་ལ་ང་ཚོ་ཚན་རིག་པ་མཉམ་དུ་ནམ་རྒྱུན་དུས་དུས་དུས་ལ་ཚོགས་འདུ་ཚོགས་ནས་ད་ག་ཚོད་རེད། ཁ་སང་ཚོགས་འདུ་དེ་20་ག་ཚོད་ཡིན་ན་28་རེད་པས། 28་རེད་པས་གཅིག་རེད། Mind Life ཚོགས་འདུ། 28་ཡིན་ན་29་ཡིན་ན་འོ་གཅིག་ཚོགས་པ་རེད། འོ་དེ་དུས་དེ་རིང་མི་འདྲ་རུ་གཅིག་དེ་ང་ཚོ་གདན་ས་ཁག་ནས་སློབ་གཉེར་དཔེ་ཆ་ཡག་པོ་ཡོད་བསྡད་མཁན་བར་སྐབས་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་རོགས་བྱས་ནས་ཕ་གིར་ཚན་རིག་བསླབ་ཡག་དང་དབྱིན་ཇི་བསླབ་ཡག་འདུག་སེ་བྱས་ནས་ཁོང་ཚོ་མི་བཅུ་གྲངས་ཅིག་གིས་དབྱིན་ཇི་ཡག་ཐག་ཆོད་རྒྱག་གི། ཤེས་སོང་ང་། ང་ཚོ་འདུག་སེ་བྱས་ནས་བགྲོ་གླེང་གོ་བསྡུར་བྱས་པ་རེད། དེ་ཡོད་དེ་ངས་མཁས་དབང་དེ་ཚོ་གྲས་དགའ་པོ་ཞེ་པོ་བྱེད་ཀྱི། ཧྥ་རན་ཆི་ཡོད་རེད། ཨ་མེ་རི་ཁན་ཡོད་རེད། དགའ་པོ་ཞེ་དྲག་བྱེད་ཀྱི། ཟེར་བ་དེ་འདྲ་ཡིན་དུས་ད་ང་ཚོ་དེ་ཡིན་དེ་སྔར་མེད་གསར་སྤྲོས་མ་རེད། དངོས་ཡོད་གནས་ཚུལ་ལ་བསྟུན་ནས་ང་ཚོ་དེ་དང་མཐུན་པ་ཅིག་དང་དེ་རྗེས་ཟིན་ཐུབ་པ་ཅིག་གིས་ད་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཟེར་དེ་ང་ཚོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ད་དེ་འདྲའི་གི་ཚད་མ་རིག་པའི་གཞུང་དང་སེམས་ཁམས་རིག་པའི་གཞུང་ལྟ་གྲུབ་དེ་ཚོ་གྲས་དེ་དོན་དག་དེའི་ཐོག་བསམ་བློ་ཞིག་བཏང་ཡོང་དུས་དེའི་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་དང་བོད་སྐད་ལ་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། སྔ་མོ་ལེགས་སྦྱར་ནང་ལ་ད་ཆ་ཚང་ཡོད་རེད་དེ། ལེགས་སྦྱར་ནི་ད་dead language རེད། ད་ད་ལྟ་ཅིག་གི་སྐད་ཡིག་གསོན་པོ་ཡོད་བསྡད་པའི་ནང་ནས་བོད་སྐད་གཅིག་པོ་རེད་འདུག་ག་ད་འདི་བསམ་བློ་བཏང་ན་ང་ཚོ་བོད་ཡིག་ལ་ཡ་གཞི་ནས་མཐོང་ལ་ཡ་ཅིག་གཞན་བོད་སྐད་ཟེར་ལབ་ན་ཟ་སྐད་འཐུང་སྐད་ཟེར་མ་གཏོགས་གའི་ཚན་རིག་སྐོར་ནས་འགྲེལ་ཡ་ག་སོགས་འགྲེལ་བཤད་རྒྱག་ཡ་ཚིག་འདང་གི་ཡོད་མ་རེད། དཔལ་འབྱོར་སྐོར་ལ་འདང་གི་མ་རེད། དེ་དང་དེས་མཚོན་པའི་བོད་སྐད་ཟེར་ལབ་ན་ཞེ་དྲག་གི་ཅིག་ག་སོགས་རླབས་ཆེ་རུ་ཅིག་གའི་མེད་དེ་བས་སོ་རུ་ཅིག་ད་ཧང་ད་བཤད་མ་ཐག་པ་ནང་བཞིན་གྱི་འཛམ་གླིང་ནུབ་ཕྱོགས་དངོས་པོ་ཡར་རྒྱས་ཚད་མཐོར་སོན་པ། ཅིག་ཤེས་ཡོན་ཚད་མཐོར་སོན་བསྡད་པའི་ནང་ལ་མ་འདང་པའི་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་འདི་ཡི་འདི་ང་ཚོ་བོད་ཡིག་དང་བོད་སྐད་ནང་ལོགས་ལ་དཔྱིས་ཕྱིན་པ་འགྲེལ་བཤད་རྒྱག་ཡ་ཆོག་རེད། རྒྱ་ཡིག་ནང་ལ་ཆ་བཞག་ནས་དེ་འདྲས་ཀྱི་ཅིག་ཚད་མ་རིག་པའི་སྐོར་འདི་ཡི་འདི་འགྲེལ་བཤད་རྒྱག་ཐུབ་ཡ་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་རེད་ཤག་ཤེས་སོང་ང་། ང་རའི་དེ་འདྲ་ཡོང་གི་ཅིག་དེ་འདྲ་ཚན་རིག་པ་དང་དེ་འདྲ་གི་མཁས་དབང་དེ་འདྲ་མང་པོ་ཐུག་པའི་ཁ་ཐུག་ལ་ཡ་ཅིག་ང་ཁ་བདེ་པོ་རུ་ཏོག་བཤད་ཡ་ཡོད་རེད། དེ་ང་ཁ་བདེ་དྲགས་པ་གང་ཡང་མ་རེད། ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། དཔེར་ན་ང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཟེར་ནས་མིང་རྒྱལ་བ་རིན་པོ་ཆེ་བྱས། མཛད་སྒོ་ཚོགས་པའི་ཁ་ཐུག་ལ་དཔེ་ཁྲི་མཐོ་པོའི་སྒང་ལ་བསྡད་ཀྱི་ཡོད་རེད་དེ། ཕྱག་དཔེ་ཚུགས་པའི་ཁ་ཐུག་ལ་ཡ། ཡོངས་འཛིན་རྣམ་པ་གཉིས་ད་གང་གླིང་རིན་པོ་ཆེ་རེད། ཡུན་ཙམ་ཞིག་པའི་བརྩི་བཀུར་བྱས་བྱས་ང་ཞེད་སྣང་ལངས་ནས་ག་ད་འཇིགས་སྣང་གི་འོག་ནས་ད་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་བྲིས་ཀྱི་ཡོད་རེད། ཡོངས་འཛིན་རྣམ་པ་གཉིས་ཡོངས་འཛིན་ད་ཡོངས་འཛིན་ད་ལྟ་རུ་བྱས་ཡོད་རེད། བྱས་ནས་འོ་ད་ཡོངས་འཛིན་ཚོ་ཞོགས་ཀས་ཆུ་ཚོད་9་པར་ཕེབས་ཀྱི་རེད། 9་དང་ཕྱེད་ཀ་ཙམ་འདྲ། 9་པར་དྲུང་ཆ་བྱས། དེ་ནས་ཨ་ནི་དེ་གཞུག་དེ་དཔེ་ཆ་ཆར་པ་ཚུགས་ཀྱི་ཡོད་རེད། ཞོགས་ཀས་འཛིན་གྲྭ་རུ་གཅིག་བྱས། འཛིན་གྲྭ་ཟེར་བ་རེད། ད་ག་ནས་ཆར་པ་ཁྲིད་ཡ་གཅིག་བྱས། དེ་ནས་དགོང་དག་ཆུ་ཚོད་3་པ་ཆར་པ་ཁྲིད་ཡ་གཅིག་ཡོང་གི་ཡོད་རེད། ཨ་ནི་ཕྱི་དྲོ་ཆུ་ཚོད་3་པ་ཟེར་ལབ་དུས། ས་རུབ་ཡོང་གི་ཡོད། ས་རུབ་ཡོད་སོ། ད་ཨེ་དེ་སང་ཉིན་གནངས་ཉིན་ལོ་གསར་གུང་སེང་བཟོ་འདྲ། ངན་པ་ཀུན་འཛོམས་གུང་སེང་བཟོ་འདྲ་ཡིན་དུས་ཙང་ནས་སྐྱིད་པོ་ཞེ་པོ་ཞིག་ད་སང་ཉིན་གུང་སེང་རེད། ག་གེ་མེད་བསམ་པ་རུ་གཅིག་གིས་བྱས་ཙང་ག་ད་སློབ་སྦྱོང་འདི་འདྲ་བྱས་ནས་ད་སློབ་སྦྱོང་བྱས་པ་རེད། འདུག་སེ་སློབ་སྦྱོང་བྱས་ནས་ཨེ་ནི་རྒྱ་གར་སླེབས་ནས་དཔེ་ཆ་མུ་མཐུད་ནས་ཞེ་པོ་ཞིག་བལྟས་པ་ཡིན་ད། བྱས་ཙང་ག་ད་དངོས་གནས་རང་ཅིག་མཁས་དབང་སུ་དང་ཐུག་པ་ཡིན་ནའི་ཅིག་གཞུང་དགོས་ཡ་ད་ཅིག་ག་ཚོད་ཕ་གི་ད་ག་རེ་བྱས་ཡོང་བསམ་པའི་ཅིག་འཚེར་སྣང་སྐྱེ་ཡ་ག་གེ་མི་འདུག་མ་ཤེས་པ་དེ་ཤེས་ཀྱི་མེད་ཟེར་ལབ། ཤེས་པ་དེ་ཅིག་འགྲེལ་བཤད་རྒྱབ། ས་དེ་འདྲ་བྱས་ཡོང་དུས་ཨོ་ད་ང་ཚོ་བོད་ཀྱི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བདག་པོ་རྒྱབ་བཞག་པའི་ཅིག་རིགས་ལམ་དང་འབྲེལ་བའི་ཐོག་ནས་དཔྱད་པ་བྱེད་ཡ་ད་ཨེ་ནི་གནད་དོན་འདི་སེམས་ཁམས་རིག་པ་གཙོ་བོ་གྱུར་པའི་གནད་དོན་གྱི་དེ་ད་ཞེ་པོ་ཅིག་རེད་ཤག་བསམ་ནས་ང་རང་ཡིན་ནའི་སེམས་ལ་ཡ་སྤོབས་པ་སྐྱེ་ཡ་བྱུང་བསྡད་ཀྱི་འདུག་ཤེས་སོང་ང་། ས་ད་ཁྱེད་རང་ཚོས་དེ་དེ་བཞིན་རེད། དེ་འདྲའི་ཅིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་བོད་ཀྱི་སྐད་ཡིག་འདི་ད་ཞེ་པོ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ད་རིག་གནས་དེ་སྔ་ཕན་ཆད་ཁྱོན་ནས་ད་གོ་མྱོང་ཐོས་མྱོང་མེད་བསྡད་པ་ཅིག་གི་འགྲེལ་བཤད་རྒྱག་ཡག་གི་མིང་ཚིག་སྐད་ཡིག་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་དེ་ཡོད་རེད། ད་རིམ་པས་རིམ་པས་ཀྱི་ད་དབྱིན་ཇི་ག་ཚོད་ད་མིང་ཚིག་ཡག་ད་ཕྱི་ནས་ག་ལེ་ག་ལེ་ག་ལེ་སླེབས་ཡོང་གི་རེད། དེ་རྒྱ་ཡིག་སླེབས་ཡོང་གི་རེད། རྒྱ་ཡིག་ནང་ལ་བཀའ་འགྱུར་དང་བསྟན་འགྱུར་རྒྱ་ཡིག་ནང་ལ་ཡོད་རེད། བཀའ་འགྱུར་ད་ཧ་ལམ་བོད་ཡིག་ནང་ལ་ཡོད་པ་ལས་མང་བ་མེད་འགྲོ་རྒྱ་ཡིག་ནང་ལ། ཨ་ནི་བསྟན་འགྱུར་ཕལ་ཆེར་བོད་ཡིག་ནང་ལ་མང་བ་ཡོད་ས་རེད། རེད་དེ་ཡིན་ནའི་དེའི་དེ་སྔ་མོའི་རྒྱ་ཡིག་གི་ཏོག་བརྡ་རྙིང་པའི་བཟོ་འདྲ་བྱས་བྱས་ཁོ་ལམ་སང་གོ་བདེ་པོ་ཞིག་མི་འདུག་ག་ཡིན་ནའི་གསལ་པོ་ཅིག་མེད་པའི་བཟོ་འདྲ་ཅིག་རེད། ཡིན་ནའི་ཚད་མ་རིག་པའི་སྐོར་ནི་མི་འདུག་ག་རྩ་བ་ནས། ས་དེ་འདྲ་ཡིན་དུས་ད་དེ་ཁྱེད་རང་ཚོ་སེམས་ལ་བཞག་ས་ད་ང་ཚོས་དེ་དཀའ་ལས་བརྒྱབ་ནས། མི་རབས་ནས་མི་རབས་གཞུག་གུ་མཐུད་ནས་ཅིག་འབད་རྩོལ་བྱེད་ཡ་དེ། ཕྱོགས་གཅིག་ནས་སོ་སོ་བོད་མི་རིགས་རང་ཉིད་ཀྱི་ད་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་བདག་པོ་རྒྱག་གི་ཡོད་རེད། བོད་ནང་ལ་ཆ་བཞག་ནས་ལོ་60་སྐོར་རིང་ལ་ཡ་དཀའ་ངལ་བསམ་གྱིས་མི་ཁྱབ་པ་ཅིག་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་བོད་མིའི་སྙིང་སྟོབས་མ་བརླག་པ་བྱས་ནས་བསྡད་བསྡད་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ལ་ཆ་བཞག་ནས་གང་ལྟར་ང་རང་ཚོས་ཇི་ཙམ་གྱིས་ང་རང་ཚོའི་བོད་པའི་སྐད་ཡིག་ཨ་ནི་དེའི་དོ་སྣང་སླེབས་ཡ་ཅིག་དང་དེ་བདག་པོ་རྒྱག་ཡ་ཅིག་དེའི་དོ་སྣང་སླེབས་ཡ་ཟེར་དེ་དེ་ང་རང་ཚོའི་སྐད་ཡིག་རེད། དེ་རྩ་ཆེན་པོ་རེད་ཟེར་དེ་མ་རེད། འཛམ་བུ་གླིང་འདིའི་སྒང་ལ་ད་ཤེས་ཡོན་ཨ་འདྲ་པོ་དུ་མེད་བསྡད་མཁན་གྱི་ཤེས་ཡོན་འཛམ་བུ་གླིང་སྤྱི་ལ་དགོས་མཁོ་ཡོད་བསྡད་པའི་ཤེས་ཡོན་ཅིག་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་ཡག་ཤོས་ཆགས་བསྡད་པ། ད་དེའི་ཐོག་ནས་ད་བསམ་བློ་བཏང་དགོས་ག་སོགས་དེའི་ཐོག་ནས་གོ་བརྡ་ཞིག་འཕྲོད་པ་ཡིན་ན། དེའི་གནད་འགག་དེ་ཤེས་པ་ཡིན་ན་ཨེ་ནི་དོ་སྣང་སླེབས་ཀྱི་རེད་པ། སྤོབས་པ་སླེབས་ཀྱི་རེད་པ། ཤེས་སོང་ང་། འོ་ད་ཁྱེད་ཨེ་ནི་འོ་ད་དེ་འདྲ་ཅིག་རེད་ས། དེ་འདྲ་ཡིན་དུས་ཨ་འདྲ་པོ་དུ་ད་ང་ཚོ་དེ་རྒྱ་གར་ནང་ལོགས་ལ་ཡ་ད་ཨ་འདྲ་ནུབ་གླིང་གིས་མཚོན་པའི་ག་ད་བསྟི་གནས་རུ་ཁག་ཁ་ཤས་ཡོད་རེད། ཝཱ་ར་ཎ་སི་མི་གི་བསྟི་གནས་རུ་གཅིག་ཡོད་རེད། ཨེ་ནི་བོད་ཁང་བྱས། ཨེ་ནི་དཔེ་མཛོད་ཁང་དང་མཚོན་པའི་མང་པོ་ཅིག་གིས་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཁོ་ད་དུང་མུ་མཐུད་ནས་ཚང་མས་ཤུགས་བསྐྱེད། ཨེ་ནི་གདན་ས་ཁག་དེ་ཡིན་དེ་སློབ་གཉེར་དཔེ་རབ་ཅིག་ཡོད་རེད་དེ། ཡང་ཁོ་ཨ་འདྲ་ཅིག་ག་སོ་ག་སོ་རུ་ཕ་གི་སོ་སོ་ད་ཆ་ཆེན་ཅིག་ལོ་བརྒྱ་ཕྲག་རིང་ལ་ཡ་ཅིག་སློབ་གཉེར་བྱེད་བསྡད་ཡ་རུ་ཁོ་ར་རྐྱང་རྐྱང་དུ་འགྲོ་བསྡད་མཁན་ཞིག་མ་གཏོགས། དེའི་ཕར་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ་ད་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ག་ད་དེ་ལ་ང་ཚོས་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཡ་འདུག་ག་དེ་འདྲའི་ཨ་འདྲ་ད་གཞི་ནས་ད་གནས་ཚུལ་ཅིག་དེ་སླེབས་ཡོང་གི་ཡོད་རེད་མ་གཏོགས། གཞན་དེ་སྔ་དེ་འདྲ་ཞེ་དྲག་ཡོང་གི་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་ལོག་གི་ད་བོད་ལ་ནི་རང་དབང་ཡོད་མ་རེད། བོད་ནང་ལ་ནི་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་གི་རང་དབང་ལུང་པའི་ནང་ལ་བསྡད་ནས་བསྡད་དགོས་ཆོད་པ་ཅིག་དང་། བོད་མི་བཙན་བྱོལ་བ་ཅིག་གི་ངོས་ནས་བོད་པའི་མི་དགོས་ཆོད་པ་ཅིག་གི་བྱ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། འདུག་སེ་རེད། ས་ང་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། ད་དེང་སང་ངས་དེ་བཤད་བསྡད་ཀྱི་ཡོད་དེ། ང་ནི་ད་རྐང་པ་ཐང་ཐང་ར་མེད་པ་བྱས་ཕར་ཚུར་འགྲོ་དུས་ཙང་ནས་དཀའ་ངལ་ཡོད་བསྡད་པ་ཅིག་རེད་དེ། ཨེ་ནི་མ་སའི་ཁར་མར་བསྡད་ཚར་ན་ཨེ་ནི་ཝ་ལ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 ་ཟེར་ནས་བཤད་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཤེས་སོང་ཨ། ང་ཚོ་བོད་པའི་དཔེ་ལ་ཡ་སྲབ་ཤ་མེ་འབར་ས། ཕར་ཚུར་ཡག་པོ་ཅིག་འགྲོ་མ་ཐུབ་པ་བྱས། ཨ་ནི་མར་སའི་སྒང་ལ་མར་བསྡད་ཚར་ན་དཔེ་ཁ་ནས་དཔེ་མེ་འབར་ནང་བཞིན་བྱས་ནས་ཝ་ལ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 ་བྱས་ཏེ་ཧ་ལས་སབ་ཤ་མེད་པ་བྱས་སོང་བ། དེ་གང་ལྟར་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་འདྲ་གཅིག་གི་ད་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཁོ་རིགས་ལམ་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་གནས་ཚུལ་ག་ཡིན་ནའི་གཅིག་ཨ་མཆོག་ལ་ཐོས་པ་དང་གཅིག་མཐོང་པ་ཡིན་ན་ལམ་སང་ལགས་སོ་ཟེར་དེ་མེད་པ་བྱས། དེ་ག་ཡིན་ན། དབྱིན་ཇི་ཟེར་གྱི་འདུག་མ་སོང་ནས། Why? How? ཟེར་དེ་ལམ་སང་དྲི་བ་སླེབས་ཡོང་གི་འདུག་ག་ཡིན་ན། རྒྱུ་མཚན་ག་ཡིན་ན་ཟེར་ཡ་དེ། ལམ་སང་རྒྱུ་མཚན་སྒང་ལ་དཔྱད་པ་བྱེད་ཡ་ཅིག་སླེབས་ཡོང་གི་འདུག་རྒྱུ་མཚན་ལ་དཔྱད་པ་བྱེད་ཡ་ཅིག་བྱས་ཡོང་དུས་ཙང་ནས། འདོད་ཚུལ་གཅིག་གི་ཐོག་ནས་ཞེ་དྲག་བསམ་བློ་བཏང་ཡོད་མ་རེད། འདོད་ཚུལ་མི་འདྲ་མང་པོ་བྱུང་ན། དཔེར་ན་བདག་མེད་པའི་ལྟ་བ་ཟེར་ཡ་དེ་ནང་པ་ཡོངས་རྫོགས་ལོག་ལ་གཅིག་གྱུར་རེད་དེ། ད་བྱེ་བྲག་སྨྲ་བའི་འདོད་ཚུལ་གཅིག་མདོ་སྡེ་པའི་འདོད་ཚུལ་གཅིག་སེམས་ཙམ་པའི་འདོད་ཚུལ་གཅིག་དབུ་མ་པའི་འདོད་ཚུལ་གཅིག་དེ་དག་ནང་གསེས་ལ་ཡང་མཁས་དབང་སོ་སོ་མི་འདྲ་མི་འདྲ་ཡོད་པ་དེ་དེ་མཐོང་བ་ཡིན་ན། ཨོ་ད་འདིས་དེ་འདྲ་གསུང་གི་འདུག་འདི་རྒྱུ་མཚན་དེ་འདྲ་རེད་ཤག་འདིས་དེ་འདྲ་གསུང་གི་འདུག་འདི་རྒྱུ་མཚན་དེ་འདྲ་རེད་ཤག་ཨོ་ད་དེ་གཅིག་གིས་གཅིག་ལ་ཡ་གཅིག་གིས་ཕ་གི་གཅིག་གི་རྒྱུ་མཚན་དེ་ཟབ་པ་ཡོད་པ་དང་གཅིག་གི་རྒྱུ་མཚན་དེ་ཏོག་ཙམ་གཅིག་གི་མི་ཟབ་པ་ཡོད་བསྡད་པ་དེ་ཚོའི་གྲས་དེ་དཔྱད་བསྡུར་བྱས་ནས་ད་ཤེས་དགོས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁོ་དཔྱད་པ་བྱས་ནས་གཏན་ལ་ཕབ་ཡོང་དུས་ཙང་ནས་ལུགས་འདྲ་མི་འདྲ་མཐོང་དགོས་ཡ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་ཆོས་བརྒྱུད་ཁག་ལ་ཆ་བཞག་ནས་རིས་མེད་ཀྱི་གཞུང་ལ་བརྟེན་ནས་རྒྱུས་ཡོད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་གྲྭ་ཚང་ནང་ལ་སོ་སོའི་ཡིག་ཆ་དེ་གཙོ་བོར་བྱས་ནས་བལྟས་པ་མ་གཏོགས་ཡང་མང་པོ་ཅིག་ལྟ་གི་མི་འདུག་ག་དེ་ཚོས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་ང་ཚོ་ཡིག་ཆ་མང་པོ་མཐོང་དགོས་རེད། ཨ་ནི་གང་ཅིག་དགེ་ལུགས་དགོན་པ་ཆ་བཞག་ན་རྗེ་ཡབ་སྲས་ཀྱི་གཞུང་དེ་ཡག་པོ་ཞིག་ལྟ་དགོས་འདུག་དེ་ནས་ཕར་འདྲེན་ནས་དཔེར་ན་རྩ་འཇུག་གི་རྣམ་བཤད་ལྟ་བུ་ཆ་བཞག་ན་ཨ་ནི་རྩ་བ་ཤེས་རབ། ཨ་ནི་བུདྡྷ་པཱ་ལི་ཏ། དེ་ཚོའི་བསྟན་འགྱུར་ནང་ལ་ཡོད་བསྡད་པའི་གཞུང་དེ་ལྟ་དགོས་འདུག་ངས་ལོ་གཅིག་ཞིག་ནས་དེ་འདྲ་སེ་འབོད་སྐུལ་ཞུ་གི་ཡོད། ཕར་ཕྱིན་རིགས་གཅིག་རྐང་འཛིན། དབུ་མ་རིགས་གཅིག་རྐང་འཛིན། མཛོད་དང་འདུལ་བ་རིགས་གཅིག་རྐང་འཛིན། ཚད་མ་རིགས་གཅིག་རྐང་འཛིན་དེ་འདྲ་དགོས་ཀྱི། རིགས་གཅིག་རྐང་འཛིན་ཟེར་ཡ་དེ་བོད་ཡིག་ནང་ལ་ག་ས་དེ་ང་རང་ཚོའི་ཡིག་ཆའི་ནང་ལ་ཡོད་པ་དེ་གཅིག་པོ་མ་ཡིན་པ་བསྟན་འགྱུར་ནང་ལ་ཡོད་བསྡད་པ་དེ་ཡིན་དེ་ལྟ་ཡ་ཅིག་གི་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། དེ་ཚང་ད་འདུག་སེ་བསམ་བློ་གཏོང་དང་། འདུག་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་བོད་མི་རིགས་འདི་སྤོབས་པ་སྐྱེ་ཡ་ཞིག་འདུག་ག་ཤེས་སོང་ང་། ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད། ལུང་པ་རེ་རེ་ད་ག་སོག་རེད། བཙན་བྱོལ་བ་ཆགས་དེ་ཡོད་རེད། རེད་དེ་ཡིན་ནའི་ང་ཚོས་ཨ་ད་བར་དུ་དཀའ་ལས་བརྒྱབ་ནས་ཅིག་ང་ཚོའི་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གཞུང་ཨ་ནི་ལྟ་གྲུབ་གླིང་པོ་དེ་དེ་ད་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ང་ཚོས་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨ་ནི་ནང་པའི་ཡུལ་གྲུ་ཁག་ལྟ་ཅི་སྨོས། ཤེས་སོང་ང་། འོ་ད་དེ་ཁྱེད་རང་ཚོ་ང་རའི་དེ་འདྲ་བསམ་བློ་བཏང་ནས་སེམས་ཤུགས་སྐྱེ་ཡོང་གི། བྱས་ཙང་ཁྱེད་རང་ཚོས་དེའི་དེ་ཞིག་བསམ་བློ་འཁོར་ར་ཡིན་ན། རེད་པ། སེམས་ཤུགས་སྐྱེ་ཡ་ཕན་གི་རེད། འོ་དེ་ལབ་པ་ཡིན་ད། ཤེས་སོང་ང་། ཨེ་ནི་ཧུར་ཐག་བྱེད་ཨ། ཨེ་ད་ག་མིན། སྲིད་སྐྱོང་གིས་དབུ་མཛད་པའི་ད་ག་ང་ཚོ་ལས་བྱེད་པ་ཚོས་ད་ག་རེ་ཆོག་རེད་ད། ང་རང་ཚོས་ད་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་ཡ་དེ། ཅིག་དངོས་གནས་ད་སློབ་སྦྱོང་བྱས་ནས། ཆོས་དང་རིག་གཞུང་ཕྱི་ལོགས་ལ་ཡོད་མ་རེད། ཆོས་དང་རིག་གཞུང་དེ་དགོས་ཀྱི་རེད། མི་ལ་ཀླད་པ་དེ་དངོས་གནས་དྲང་གནས་ཀྱི་དཔེ་རྣམ་དཔྱོད་ཀྱི་ནུས་པ་ཆེན་པོ་ཡོད་བསྡད་པ་དེ་དེ་དང་ལྷག་བསམ་གཉིས་པོ་དེ་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོ་ཕྱིན་པ་ཡིན་ན་དངོས་གནས་འཛམ་བུ་གླིང་བསྡད་ཅིག་ཡོང་གི་རེད་ཤག་ཨ་ད་ལྟོས་དང་འཛམ་བུ་གླིང་འདི་སྒང་ལ་མི་ག་ཚོད་བསད་ཀྱི་འདུག་ག་མིས་མི་བསད་བསད་ད་ག་འདྲ་ཞིག་རེད། ད་ཁ་སང་ཁ་ཉིན་ཅིག་ཨ་ཧྥེ་རི་ཁའི་ལུང་པ་ཁ་ཤས་ལ་དཔེ་མུ་གེ་ཤི་ཡ་ཞེ་པོ་ཞིག་འདུག་ག་ཉིན་མཚན་གཉིས་ཀྱི་ནང་ལོགས་ལ་ཡ་ས་ཆ་གཅིག་ལ་མི་110་ཙམ་ཞིག་མང་ཆེ་སྤུ་གུ་ཡིན་པ་འདྲ། ལྟོགས་རི་ལྟོགས་ཤི་ཐེབས་བྱས། ད་དམག་འཁྲུག་བརྒྱབ་ནས་མིས་མི་གསོད་ཡ་ཞེ་པོ་ཞིག་འདུག་ཨ་ནི་འདིའི་སྒང་ལ་ད་གོ་མཚོན་ལ་དང་དོད་བྱས། དམག་ལ་དང་དོད་བྱས། ལུང་པ་འཛུགས་སྐྲུན་བྱེད་ཡ་དེ་ཆུ་ཤོག་ཤོག་འདི་བྱས་ནས་ཡག་པོ་ཅིག་མ་བྱས་པ་ཞིག་དེའི་རྐྱེན་པས་ད་ཨ་ནི་མུ་གེ་ཤ་བྱས། ཡུལ་གྲུ་མང་པོ་ཅིག་ལ་ད་མུ་གེའི་དཀའ་ངལ་ཞེ་པོ་ཞིག་འདུག་ག་བྱ་ས་གང་མི་འདུག་ག་སྨོན་ལམ་བརྒྱབ་བསྡད་ནས་ད་ཡ་ད་དེ་མ་གཏོགས་བྱེད་ཡ་མེད་ན་ནི་སྨོན་ལམ་བརྒྱབ་བསྡད་རྒྱུ་རེད། ཕྲན་བུ་ཕྲན་བུ་བྱེད་ཡ་ཞིག་ཡོད་ན་ད་དེ་འབད་རྩོལ་བྱེད་དགོས་རེད་པ། ང་ཚོ་ཚང་མ་ལོག་ཁ་ལ་ཡ་སེམས་ཅན་ཐམས་ཅད་ཟེར་ནས་བཤད་བསྡད་ཀྱི་ཡོད་པ། སེམས་ཅན་ཐམས་ཅད་ཟེར་གྱི་ཡོད་ན། ཡང་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས། ཨ་ནི་ག་ས་དེ། རབ་འབྱམས་རྒྱ་མཚོའི་རྒྱུད་ཟེར་བ་དེ་ཚོ་གྲས་དེ་དེ་ཡང་ཐག་རིང་པོ་ཞེ་དྲག་རེད། སྨོན་ལམ་བརྒྱབ་བསྡད་པ་དང་འགལ་ཡོད་མ་རེད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཅིག་བྱ་རེད་ད་དེའི་དེ་ནི་བྱ་ཁེ་མི་འདུག་བ། ད་སྨོན་ལམ་བརྒྱབ་བསྡད་པ་དང་ཁ་ཁེ་མི་འདུག་བ། ད་མི་དེ་ཡིན་རེད་བ། མི་དུང་ཕྱུར་70་ཙམ་ཡོད་འདུག་བ། ད་དེ་སྐད་ཡིག་ཡོད་པ་ཡིན་དུས་ཙང་ནས་མིའི་ཀླད་པ་གཅིག་པ་རེད། མིའི་ ཅིག་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་བསྡད་པ་གཅིག་པ་རེད། འདིའི་དེ་ང་ཚོ་ཏོག་ཙམ་ཅིག་བྱེད་ཐུབ་ཡག་ཅིག་བྱེད་ཐུབ་ཡག་གོ་སྐབས་ཅིག་ཡོད་ན། ད་མ་ལན་མ་འགྱོད་པ་བྱེད་ཡག་དེ་དཔེ་གལ་ཆེན་པོ་འདུག་བ། ཨོ་ང་ཡི་སེམས་ཤུགས་འདི་སྐྱེད་བྱས། ཨོ་ད་གང་ཡོང་ཅི་ཡོང་བྱེད་བསྡད་ཀྱི་ཡོད་རེད། དེ་སོང་ང་ངས་དེ་འདྲ་བྱེད་ཡག་གི་མ་རྩ་རུ་དེ་དང་རྒྱབ་ལྗོངས་རུ་དེ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་ཡོང་བ་རེད། ཤེས་སོང་ང་། འདུག་སེ་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།